བླ་མ་དེ་སྡུག་པོ་རེད། ཆོས་ཆོས་བརྒྱུད་དེ་སྡུག་པོ་རེད་ཟེར་ནས་རྩོད་པ་རྒྱག་དགོས་ཡ་ག་རེ་འདུག་ཕ་བཟང་བུ་ནང་། ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ས་དགེ་བཀའ་རྙིང་གཡུང་དྲུང་བོན་ཇོ་ནང་དང་བཅས་པ་ཆོས་བརྒྱུད་ཁག་མི་འདྲ་བ་མང་པོ་ཅིག་ཡོད་པ་དེ་ང་ཚོ་གི་བསོད་ནམས་དང་གཟི་བརྗིད་རེད་མ་གཏོགས་ལས་ངོ་ཚ་དང་ཞབས་འདྲེན་ཡང་ན་གཅིག་གཅིག་མེད་པ་གཏོང་དགོས་ཡ་འདྲ་པོ་རྩ་བ་ཉིད་ནས་མ་རེད་གོ་ཕ་བཟང་བུ་ནང་། ང་རང་ཚོ་སྤང་ལྗོངས་ཀྱི་སྟེང་ལ་མེ་ཏོག་དཀར་སེར་དམར་ལྗང་ཡོད་པ་དེ་སྤང་ལྗོངས་དེའི་མཛེས་སྡུག་རེད། གནམ་ཨ་སྔོན་གྱི་ནང་ལ་སྐར་མ་འདྲ་མིན་ཡོད་པ་དེ་གནམ་ཨ་སྔོན་གྱི་རྒྱན་ཆ་རེད། དེ་ནང་བཞིན་དུ་ང་རང་ཚོ་ཉི་མ་དང་ཆེས་ཁ་ཐག་ཉེ་བའི་མི་རིགས་མཐོ་སྒང་གི་མི་རིགས་འདི་ལ་ས་དགེ་བཀའ་རྙིང་གཡུང་དྲུང་བོན་ཇོ་ནང་དང་བཅས་པ་ཆོས་བརྒྱུད་ཁག་མི་འདྲ་བ་མང་པོ་ཅིག་ཡོད་པ་དེ། ང་རང་ཚོ་ལ་ཆོས་དང་རིག་གཞུང་ཁག་མི་འདྲ་བ་མང་པོ་ཅིག་ཡོད་པ་དེ་ང་རང་ཚོ་གི་བསོད་ནམས་དང་གཟི་བརྗིད་ཡོན་ཏན་དང་འཇོན་ཐང་འོ་དེ་འདྲ་རེད། མ་གཏོགས་ངོ་ཚ་དང་ཞབས་འདྲེན་རྩ་བ་ཉིད་ནས་མ་རེད། ཕ་བཟང་བུ་ནང་། བསམ་བློ་དེ་འདྲ་གཏོང་དགོས་རེད། ལྷག་པར་དུ་བསམ་བློ་གཅིག་ས་ནས་གཏོང་འོང་ན་ང་རང་ཚོ་ཆོས་བླ་མ་གི་སྡུག་པོ་རེད། ཆོས་བླ་མ་གི་འགྲིག་གི་མི་འདུག་ཆོས་ཆོས་བརྒྱུད་དེ་སྡུག་པོ་རེད་ཟེར་ལབ་བསྡད་པ་ཡིན་ན་ང་རང་ཚོ་བོད་མི་རིགས་འདི་གི་མཐུན་སྒྲིལ་གྱི་གཏོར་བཤིག་རེད་མ་གཏོགས་ལས་ང་རང་ཚོ་ཡར་རྒྱས་ལ་ག་རེ་ཕན་གི་འདུག་འོ་ཡ། བསམ་བློ་དེ་གཏོང་དང་ཕ་བཟང་བུ་ནང་། འོ་ཡ། དེ་འདྲ་ཡིན་དུས་བསམ་བློ་གཙོ་བོ་དེ་ག་རེ་གཏོང་དགོས་རེད་ཟེར་ན། ང་ཚོ་བོད་གངས་ཅན་ལྗོངས་ཀྱི་བླ་མ་སུ་གིས་འཇོན་འོང་ན་འཇོན་ལེ་རེད། འོ་ང་རང་ཚོ་བོད་གངས་ཅན་ལྗོངས་ཀྱི་བླ་མ་རེད། ང་རང་ཚོ་བོད་གངས་ཅན་ལྗོངས་ཀྱི་མི་སུ་གིས་འཇོན་འོང་ན་འཇོན་ལེ་རེད། ང་རང་ཚོ་བོད་གངས་ཅན་ལྗོངས་ཀྱི་མི་རེད། བོད་གངས་ཅན་ལྗོངས་ཀྱི་ཆོས་ལུགས་དང་ཆོས་བརྒྱུད་ཁག་སུ་གིས་འཇོན་ན་འཇོན་ལེ་རེད། ང་རང་ཚོ་བོད་གངས་ཅན་གྱི་ཆོས་བརྒྱུད་རེད། བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་རེད། ཕ་བཟང་བུ་ནང་། བསམ་བློ་དེ་འདྲ་གཏོང་དུས་ཀྱི་ད་ལྟ་འཛམ་བུ་གླིང་གི་ཐོག་ལ་མི་སྣ་བླ་ཆེན་དང་ཚན་རིག་པ། རིག་གཞུང་པ། ཆོས་ལུགས་པ། མི་སྣ་བླ་ཆེན་ག་ཚད་འདུག་དེ་ཚོ་ལ་ཡང་མིག་དཔེ་ལྟོས་དུས་ཤིག་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཏིས་ཏིས་ཡོད་པ། ས་དགེ་བཀའ་རྙིང་གཡུང་དྲུང་བོན་ཇོ་ནང་དང་བཅས་པ་ཏིས་ཏིས་ཡོད་པ་དེ་ཚོ་ལ་ནང་ཕན་ཚུན་ལ་ཨ་ནི་ང་རང་ཚོ་གི་ཨ་ནི་སློབ་མ་རྣམས་ཀྱི་ནང་ཕན་ཚུན་ལ་ཕྲག་དོག་དང་ཟུར་ཟ་དམའ་འབེབས་མཐོང་ཆུང་བརྙས་བཅོས་བྱས་ནས་གཅིག་གཅིག་དགག་པ་བྱས། ང་མ་གཏོགས་ཁོ་མི་ཤོང་བསམ་བསམ་འདྲ་པོ་བྱས་ནས་རྩོད་པ་བྱས། ང་ཚོ་མ་གཏོགས་ཁོ་ཚོ་མེད་པ་གཏོང་དགོས་བསམ་བསམ་འདྲ་པོ་གི་བསམ་བློ་དེ་གཏོང་བསྡད་པ་ཡིན་ན། ཕ་བཟང་བུ་ནང་དེ་ཡར་རྒྱས་རེད་དང་མར་རྒྱས་རེད་དེ་ཧ་གོ་དགོས་རེད་ད། འོ་ཡ། དེ་ང་ཚོ་ཡར་རྒྱས་འགྲོ་གི་མ་རེད། གྲོགས་པོ་ཐུབ་བསྟན་གྱི་སྐད་ཆ་དེ་སྙིང་གཏམ་ཡིན། ཧ་གོ་ཐི། འོ་ཡ། དེ་ཚོ་གི་ང་ཚོ་ཡར་རྒྱས་འགྲོ་གི་མ་རེད། ད་ལྟ་ང་ཚོ་ལ་སྤྱི་ཚོགས་དེ་ལ་དགོས་ཡ་དེ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱས། བོད་མི་རིགས་ཀྱི་རིག་གཞུང་ཆོས་དང་རིག་གཞུང་དེ་བདག་པོ་ཡག་པོ་བརྒྱབ། དེའི་ཐོག་ལ་ང་རང་ཚོ་གི་སྤྱི་ཚོགས་ཀྱི་རིག་གནས་ཁྱད་པར་རིག་གསུམ་དེ་ཡར་རྒྱས་གཏོང་མ་ཐུབ་ད། བོད་མི་རིགས་ཀྱི་ཨ་ནི་རིག་གཞུང་དང་དེ་ཚོ་མི་ཉམས་གོང་འཕེལ་ཉམས་པ་སླར་གསོ། ལྷག་པར་དུ་སྐད་ཡིག་དེ་ཚོ་ལ་སྲུང་སྐྱོབ་བྱེད་ཤུགས་རྒྱབ་རྒྱུ་དེ་གལ་ཆེ་པོ་རེད་མ་གཏོགས་ལས། ཨ་ནི་ང་མ་གཏོགས་ཁྱོད་ཡོད་མི་ཆོག་ཟེར་ནས་གཅིག་གཅིག་ལ་ཡ་དགག་པ་བརྒྱབ། ཁྱོད་བླ་མ་སྡུག་པོ་རེད། འོ་ཡ། ཁྱོད་བླ་མ་དེ་རྫུན་མ་རེད། འོ་ཡ། ཁྱོད་ཆོས་བརྒྱུད་དེ་སྡུག་པོ་རེད། ཁྱོད་ཆོས་བརྒྱུད་དེ་ནོར་ས་རེད། རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད་ཟེར་ནས་དེ་འདྲའི་རྩོད་པ་བརྒྱབ་དེ་ག་རེ་འདུག་ཕ་བཟང་བུ་ནང་། དེ་ཚོ་རྩོད་པ་བརྒྱབ་ནས་རང་རང་སོ་སོ་ལ་ག་རེ་འཇོན་གི་འདུག་ངས་སྐད་ཆ་དྲངས་པ་ཡིན་ད། ཉིན་རྟག་པར་དེ་འདྲའི་རྩོད་པ་བརྒྱབ་བསྡད་མཁན། ཆོས་བརྒྱུད་རྐྱང་པ་གི་ཐོག་ནས་ཕྲག་དོག་ཟུར་ཟ་གི་རྩོད་པ་བརྒྱབ་བསྡད་མཁན་མང་པོ་ཅིག་ཐོན་ཡོང་གི་འདུག་ཁ་ཤས་མཁས་པ་ཡིན་ཟེར་གི་འདུག་ཁ་ཤས་སྨྱོན་པ་ཡིན་ཟེར་གི་འདུག་འདྲ་མི་འདྲ་མང་པོ་ཅིག་འདུག་སྟེ། ངས་ཁོ་རང་ཚོ་གི་ག་རེ་བསམ་གི་ཡོད་ན་བསམ་གི་ཡོད། ངས་སྐད་ཆ་དྲངས་པ་ཡིན་ད། མཁས་པ་ཡིན་དང་སྨྱོན་པ་ཡིན་ཤེས་གི་མི་འདུག་འོ་ཡ། དེ་ཡིན་དུས་དེ་ཚོ་ལ་བསམ་བློ་ཐོངས། ང་ཚོ་དཀའ་ངལ་གི་གནད་འགག་གི་ཐོག་སུ་མཐུན་སྒྲིལ་བྱེད་དགོས་རེད་ད། གྲོགས་པོ་རྣམ་པ། 抖音。